ཁོ་བཤད་གྲྭ་གཅིག་པའི་བོད་རིགས་སྤུན་ཟླ་ཚོ། གསན་མཁན་ཚང་མ་སྐུ་གཟུགས་གསལ་ཐང་ཡོད་ཀྱི་རེད་ཟེར་ཞུ་ཡ་ཡིན་འདུག་དེ་ཞུས་ནས་ད་རེས་བསམ་འཆར་འདི། ད་བསམ་འཆར་འདི་ད་དྲན་གསོ་བཏང་ཡ་དང་ཏོག་ཙམ་བཟོ་ལྟ་ཏོག་ཙམ་མ་འདྲ་རེད་ཅེས་པ་རེད། བཟོ་ལྟ་དེ་ཚོ་ལ་གཟིགས་ན། བརྟག་དཔྱད་བྱས་ན་གནང་ན། དགོས་པ་ཏོག་ཙམ་མེད་འགྲོ་བསམ་གི། མི་སུ་དང་སུ་ཡིན་ན། བསམ་བློ་འཁོར་ཕྱོགས་དང་བསམ་བློ་བཏང་ཕྱོགས་ལ་ཁྱད་པར་འགྲོ་མི་ཡོང་ངས་བསམ་ནས་འགྱུར་བ་ཆེན་པོ་བཏང་དགོས་ཟེར་མཁན་ཡོད་མ་རེད། ད་ཁ་སང་སྤྱི་འཐུས་ལྷན་ཁང་གི་ནང་ལ་སྤྱི་འཐུས་རྣམ་པ་ཚོས་ཨ་ནི་རྒྱལ་དར་གྱི་ཚོན་མདོག་དེ་ཚོ་ལ། ཚོན་མདོག་དེ་ཏག་ཏག་ག་འདྲས་ཅིག་དགོས་ཀྱི་ཡོད་མེད་དང་མི་འདྲ་མི་འདྲ་ག་རེ་བྱེད་ཀྱི་ཡོད་མེད་དེ་ཚོ་སྐོར་དང་། ཨ་ནི་རྒྱལ་དར་གྱི་འགྲེལ་བཤད་དང་དོན་དམ་དེ། རྒྱལ་ཁབ་ཀྱི་མཚོན་རྟགས་དེ་རྒྱལ་དར་དེ་མཚོན་གྱི་ཡོད་རེད་བ། འོ་དེ་དོན་དག་དེ་རྒྱལ་ཁབ་ཀྱི་དོན་དག་རྒྱལ་ཁབ་འཛིན་སྐྱོང་དགོས་ག་རེ་འཛིན་བཟུང་བྱེད་དགོས་ག་རེ་རྩ་ཆེན་པོ་དེ་ག་རེ་བརྩི་དགོས་ཀྱི་རེད། དེ་ཚོ་རྒྱལ་དར་དེ་ལ་མཚུངས་ནས་ཨ་ནི་རྒྱལ་དར་དེ་གི་འགྲེལ་བཤད་དེ་ནས་ཨ་ནི་རྒྱལ་དར་དེ་གི་དགོས་པ་དང་རྩ་ཆེན་པོ་ཡིན་པ་དེ་གསལ་དགོས་གོ། ད་དེ་ཚོ་གསལ་ཡ་ཆེད་དུ་ཁ་སང་སྤྱི་འཐུས་ལྷན་ཁང་ནས་བགྲོ་གླེང་ཏོག་ཙམ་གནང་འདུག་བ། དེ་གནང་པ་ཙམ་གྱིས་བོད་རྒྱལ་ཁབ་དང་རྒྱལ་གླུ་དེ་ཚོ་བདག་པོ་རྒྱག་ཡ་གི་དཔྱད་ཞིབ་བྱས་པ་དེ་གནང་པ་དེ་དགའ་པོ་བྱུང་། གང་ཡིན་ཟེར་ན་དེ་ངས་ཁ་སང་སྔོན་མ་ཡང་ཞུས་ཡིན། དེ་རྒྱལ་ཁབ་དེ་དང་མི་རིགས་དེ་ལ་བདག་པོ་རྒྱག་གི་ཡོད་པའི་རྟགས་ཅིག་བསྟན་པ་རེད། དེ་བོད་རྒྱལ་ཁབ་ཅིག་དང་མི་རིགས་ཅིག་ལ་བདག་པོ་རྒྱག་མཁན་དེ་དགོས་ཀྱི་ཡོད་རེད། ཤིན་ཏུ་དགོས་ཀྱི་ཡོད་རེད། དམིགས་བསལ་གྱི་སྒང་ལ་བཞུགས་མཁན་དེ་ཚོ་གིས་ཨ་ནི་རྒྱལ་ཁབ་དེ་ལ་རྒྱལ་ཁབ་དེ་དང་མི་རིགས་དེ་ལ་བདག་པོ་རྒྱག་དགོས་ཀྱི་ཡོད་པ། རྒྱ་ནག་ལ་གནས་དགོས་ཀྱི་ཡོད་པ། རྒྱ་གར་རྒྱ་གར་ལ་གནས་དགོས་ཀྱི་ཡོད་པ། བལ་ཡུལ་དེ་བལ་ཡུལ་གྱི་ལུང་པ་ལ་གནས་དགོས་ཀྱི་ཡོད་པ། འབར་མ་གནས་དགོས་པ། ས་མཚམས་ནས་ས་སོ་སོ་སོ་གནས་པའི་སོ་སོ་སོ་གནས་དགོས་ཀྱི་ཡོད་པ། རྒྱ་མི་གིས་བོད་པ་ལ་གུས་ཞབས་དགོས་ཀྱི་ཡོད་པ། རྒྱ་གར་གྱིས་བོད་པ་ལ་གུས་ཞབས་དགོས་ཀྱི་ཡོད་པ། བོད་པ་ཡིན་ན་རྒྱ་མི་ལ་གུས་ཞབས་ཡོད་པ་དང་། རྒྱ་གར་ལ་གུས་ཞབས་ཡོད་པ་ཅིག་གིས། དེ་ལངས་དགོས་ཡ་གི་དེ་ཚད་དང་ལྡན་པ་དེ་བཟོ་དགོས་ཡ་དེ་བོད་མི་རིགས་བོད་མི་ཚོའི་ལ་ལས་འགན་ཡོད་རེད། དེ་ཡིན་དུས་ཙམ་པ་རྒྱལ་དར་དེ་ལ་བདག་པོ་ཡག་པོ་རྒྱག་ན། བདག་པོ་རྒྱབ། ཁོ་རྒྱལ་དར་དེ་བེད་སྤྱོད་བཏང་དུས་ཚད་དང་ལྡན་པ་བྱས་བྱས་གུས་ཞབས་དང་ལྡན་པ་བྱས་ནས་བྱེད་དགོས་ཡ་དེ་གནང་དགོས་ཡ་དེ། མགོ་ནས་བཞུགས་མགོ་ལ་བཞུགས་མཁན་ཚོས་དར་ཆ་དེ་ལ་བརྩི་མཐོང་བྱེད་དགོས་གོ། མི་མང་ལ་ཡིན་ན་དེ་འདྲས་བྱེད་དགོས་རེད་ད་ཟེར་གསུངས་ནས་ད་འགྲེལ་བཤད་ཡང་དག་པ་ཅིག་བྱུང་པ་ཡིན་ན་དཔེ་ཡག་པོ་འདུག་བ། དེ་ཅིག་ཁ་སང་སྔོན་མ་ཞུས་ཡིན། ད་རེས་ད་ག་དང་ཞུས་ཡིན། ཨ་ནི་དེ་འདྲ་ང་ཚོ་ཆབ་སྲིད་ཀྱི་ཡིན་ལངས་ཕྱོགས་དེ་ད་ལོ་50་ལྷག་ཕྱིན་ཀྱང་དབུ་མའི་ལམ་ལ་ལོམ་ལས་ཡག་ག་མི་འདུག་ཟེར་དེ། ད་སྲིད་སྐྱོང་སྤེན་པ་ཚེ་རིང་ཡིན་པས་སྒྲོལ་མ་སྐྱོར་ག་ཞོགས་ཀས་དགོང་དག་སྒྲོལ་མ་སྐྱོར་བ་ནང་བཞིན་གསུང་གི་ཡོད་རེད། གསུང་ཆོག་གི་རེད། རེད་དེ། དེ་ལ་རྒྱལ་ཁབ་དེ་དང་མི་རིགས་ཀྱི་ལས་འགན་ཅིག་འཁྱེར་གྱི་ཡོད་ན། མི་མང་དེ་ལ་སྐད་ཆ་དྲིས་དགོས་ཡ་དེ་གལ་ཆེན་པོ་ཅིག་རེད་བསམ་གྱི་འདུག་རྩད་གཅོད་ཅིག་བྱས་མི་མང་དེ་གི་འདི་ག་འདྲས་ཅིག་རེད་དོ་ཟེར་བྱས་ནས། མི་ཚང་མ་གིས་དེ་ནས་དབུ་མའི་ལམ་ལས་ཡག་ག་མི་འདུག་ཟེར་གྱི་འདུག་གས། ད་རྒྱ་གིས་ལོ་50་60་ཁ་གྲག་གི་མེད་ན་དེ་ལས་ཡག་ག་མི་འདུག་ཟེར་གི་རྒྱུ་མཚན་ཡང་དག་གི་རྒྱུ་མཚན་ག་རེ་ཡོད་རེད། ངས་བྱས་པ་ན་ང་རང་ཅིག་ཡིན་ན་ད་ང་དཀྱུས་མ་ཅིག་རེད་པ། དེ་མཐོང་གི་ཡོད་མ་རེད། རྒྱུ་མཚན་རྩ་བ་ནས་མཐོང་གི་ཡོད་མ་རེད། ད་ང་ཚོས་དབུ་མའི་ལམ་དེ་གི་དང་པོ་ང་ཚོ་ཡིག་ཆ་དང་པོ་འབྱོར་བ་དེ་རྒྱ་མི་ལ་ཕུལ་བ་དེ། རྒྱ་མི་ལ་སྤྲད་པ་དེ། རྒྱ་མི་གི་ཡིག་ཆ་དེ་ཡོད་རེད། ཡོད་རེད། དེའི་གཞུག་གུ་ཡང་བསྐྱར་ཅིག་ཕུལ་བ་འདྲ། བཟོ་བཅོས་ཏོག་ཙམ་སྐྱོན་བྱས་ཕུལ་བ་འདྲ། དེ་རྒྱ་མི་ལ་ཡོད་རེད་བ། ད་རྒྱ་མི་ཆ་ཚང་ཧ་གོ་གི་རེད། བོད་པ་ག་རེ་དགོས་དགོས་ཟེར་གྱི་འདུག་དེ་ཧ་གོ་གི་རེད། ད་ཡ་བྱེད་ཀྱི་མེད་ཙང་ད་ཡ་བྱེད་ཀྱི་མེད། ད་རྒྱ་མི་ཡ་བྱེད་ཀྱི་མི་འདུག་འདི་བསྡུ་གསོག་བརྒྱབ་པ་ཡིན་ཟེར་བྱས་ནས་གཞན་དག་ཅིག་ལངས་དགོས་ཀྱི་རེད། ག་འདྲས་ཅིག་ཡིན་ནའི་འཆར་གཞི་གཞན་དག་ཅིག་བྱས་ནས་ད། Open Door Policy ཟེར་གྱི་ཡིན་ན་འདྲ། རང་བཙན་གཅིག་པོར་བརྩི་གི་ཡིན་ཟེར་གྱི་ཡིན་ན་འདྲ། ད་སྐད་ཆ་བཤད་ཀྱི་མེད། ཚུར་སྐད་ཆ་མ་བཤད་ན་ཕར་བཤད་ཡ་དེ་ད་རེ་བ་རྒྱག་ཡ་དེ་མཚམས་བཞག་གི་ཡིན་ཟེར་ནས་བཞག་བཞག་ནས་ད་ག་ད་ཐག་ཆོད་པ་ཅིག་ལ་སྒོ་རྒྱག་དགོས་ཡ་ཅིག་དུས་ཚོད་དེ་ཤར་བཞག་བསམ་གི། དེ་རྒྱ་མི་གི་དགོས་པ་ཞིག་མཐོང་སོང་ན། རྒྱ་མི་གི་ཚུར་བཤད་ཡོང་གི་རེད། ཡིན་ཁོང་ཚོ་ཡིན་བཤད་ཡོང་གི་རེད། ཨ་ནི་དེ་བཤད་དེ་བོད་པའི་བཤད་དེ་ག་རེ་རེད་འདུག་ཟེར་དེ་ཡིག་ཆའི་ནང་ལ་རྒྱ་མི་བཀོད་ནས་རྒྱ་མི་ལ་སྤྲད་བཞག་ཡོད་རེད་བ། དེ་རྒྱ་མི་ཧ་གོ་གི་རེད་བ། དེ་ཡིན་དུས་ཙམ་པ་རྒྱ་མི་རང་དབང་རང་བཙན་ཆ་ཚང་སྤྲད་ཀྱི་ཡིན་ཟེར་མཁན་དེ། ལབ་ཡ་དཔེ་ཁག་པོ་རེད་བ། ད་རང་བཙན་རང་ལ་སྤྲད་དགོས་ཀྱི་ཡོད་མ་རེད། དེ་དབུ་མའི་ལམ་ལ་བསྡད་དེ་བོད་པས་ཚུར་སྤྲད་ཡོད་རེད་བ། ཚུར་ཕུལ་ཡོད་རེད་བ། རྒྱ་མི་ལ་ཕུལ་རེད་བ། དེ་རྒྱ་མི་གིས་འགྲིག་ཤག་འགྲིག་ཤག་བསམ་བསམ་འདྲ་ཅིག་བྱས་བསྡད་བསྡད་ཡོད་རེད། ད་དེ་མ་རེད། རྒྱ་མི་གིས་ག་རེ་སྒུག་བསྡད་ཡོད་རེད་ཟེར་ན། སྔོན་མ་ནས་བོད་པ་དེ་ལས་སླ་པོ་འདུག་ཟེར། ཀླད་པ་སླ་པོ་རེད་ཤག་ཁོང་ཚོ་ལ་ཆབ་སྲིད་ཀྱི་ཡོན་ཏན་ཡོད་མ་རེད། ཆབ་སྲིད་ཀྱི་ཐོག་ལ་མཁྲེགས་འཛིན་རྩ་སྤུ་ཙམ་ཡོད་མ་རེད། མི་རིགས་ཀྱི་ཕྱོགས་ལ་ཤ་ཚ་ཤུགས་ཆེན་པོ་དེ་འདྲ་ཡོད་མ་རེད། ཁོང་ཚོ་བློས་བཏང་ཆོག་ཆོག་རེད་བསམ་བསམ་འདྲ་ཅིག་བྱས་ནས་རྒྱ་མི་གིས་ལབ་རེད། ད་དེ་འདྲའི་དགོས་ཀྱི་ཡོད་ན་ཟེར། དབུ་མའི་ལམ་ལ་དགོས་ཀྱི་དབུ་མའི་ལམ་དགོས་ཀྱི་ཡོད་ན་ཨ་ནི་སྔོན་མ་ནས་བོད་རྒྱ་མིའི་ཁོངས་ལ་རེད་ཟེར་ལབ་ཤོག་ཟེར་གོ་རེད། དེ་འདྲས་ལབ་པ་ཡིན་ན་རྒྱ་མིའི་ཁོངས་སྔོན་མ་ནས་རེད་ཟེར་ལབ་ན་ཨ་ནི་སྐད་ཆ་བཤད་ཀྱི་ཡིན་ཟེར། དེ་མ་གཏོགས་བཤད་ཀྱི་མེད་མདོག་མདོག་བྱེད་གོ་རེད། ད་དེ་བོད་པ་མང་པོ་ཅིག་གིས་བོད་པའི་གོང་ལ་བཞུགས་མཁན་ཚོས་ཀྱིས་ད་དེ་ལས་ཡག་ག་མི་འདུག་ཟེར་བྱས་ནས་སྐུ་ངོ་སྤེན་པ་ཚེ་རིང་ནས་ཨ་ནི་གཞན་དག་མང་པོ་ཡོད་རེད་བ། དེ་ཚོ་གིས་དེ་འདྲས་རང་གསུང་གོ་རེད། ད་དེ་འདྲས་ང་ར་ཅིག་ཡིན་ན། ང་མི་ཨུ་རྒྱན་ནོར་བུ་ར་ཅིག་ཡིན་ན་དེ་དགོས་ཡ་མི་འདུག་རྒྱ་མི་ལ་དེ་དགོས་ཀྱི་ཡོད་ན་རྒྱ་མི་ཚུར་སྐད་ཆ་བཤད་ཀྱི་ཡོད་རེད་བ། ང་ཚོ་ང་རང་འདོད་པ་བོད་པས་བོད་པ་དེ་བཟོ་དགོས་ཡ་དེ། བོད་རྒྱལ་ཁབ་ཅིག་དང་མི་རིགས་ཅིག་ཡིན་ག་འདྲས་བསླང་དགོས་ཀྱི་འདུག་འཛམ་བུ་གླིང་ནང་ལ་ཁྱབ་བསྒྲགས་ག་འདྲས་བྱེད་དགོས་འདུག་ང་ཚོའི་སྤྱི་ཚོགས་ནང་ལ་ག་འདྲས་བཟོ་ལྟ་ག་འདྲས་བཟོ་དགོས་འདུག་ང་ཚོའི་མི་འབོར་དེ་ཡར་རྒྱས་ག་འདྲས་གཏང་དགོས་འདུག་ང་ཚོ་ཚན་རིག་པ་དགོས་ཀྱི་ཡོད་རེད། ཆབ་སྲིད་པ་དགོས་ཀྱི་ཡོད་རེད། འཕྲུལ་ལས་དེ་ཚོ་ང་ཚོ་ཡར་རྒྱས་གཏང་དགོས་རེད། རྒྱ་མི་ཡིན་ན་རྒྱ་མི་1960་ཐམ་པ་རྒྱ་མི་སྤང་དགོས་རེད། དེང་སང་རྒྱ་མི་ད་སུ་པར་པ་ཝར་ཆགས་པ་རེད་བ། རྒྱ་མི་གི་ལས་ཀ་བྱས་ནས་འཛུགས་སྐྲུན་བྱས་ནས་ཞེ་པོ་བཟོ་ཐུབ་འདུག་བ། ང་ཚོ་ཡིན་ན་རང་བཙན་ད་ཡོད་མ་རེད། ཡིན་ན་བཟོ་ཐུབ་ཀྱི་རེད་བ། དེ་བྱེད་ཡག་གི་བསམ་བློ་དེ་ཡོད་ན། ཆོས་གཅིག་པོ་མ་ཡིན་པ། རྔ་རྡུང་ཡས་གཅིག་པོ་མ་ཡིན་པ། འཆམ་རྒྱག་ཡས་གཅིག་པོ་མ་ཡིན་པ། ཆབ་སྲིད་ཀྱི་ཐོག་ལ་ཆབ་སྲིད་སྲིད་དུས་དེང་དུས་ཀྱི་ཡོན་ཏན་ཤེས་བྱ་ཡོན་ཏན་གྱི་ཐོག་ལ་ལག་ཤེས་དང་འཕྲུལ་ལས་ཀྱི་ཐོག་ལ་ཡག་པོ་ཅིག་བྱུང་པ་ཡིན་ན་ཕུན་སུམ་ཚོགས་པ་ཡོང་ཡག་ཅིག་རེད། ད་ཡོང་ཡག་ཅིག་མཐོང་གི་ཡོད་རེད། མི་སོ་སོ་སྤུ་གུ་ཡིན་ན་སྤུ་གུ་ཁོ་ལ་དང་པོ་གང་ཡང་ཡོན་ཏན་མེད་པ་ཅིག་ཞོགས་སློབ་སྦྱོང་སྤྲད་ཁོ་དཔེ་མ་སྲིད་ཡར་ལངས་ཡོང་གི་འདུག་བ། དཔེ་མ་སྲིད་ཡག་པོ་དེ་འདྲ་ཆགས་ཡོང་གི་འདུག་བ། དང་པོ་སྤུ་གུ་བོད་ནས་ཡོང་དུས་སྤུ་གུ་སྣབས་རྩི་རེ་དེ་འདྲ་བྱས་ནས་སྣ་ཁུག་གཙང་མ་ཅིག་བཟོ་མ་ཐུབ་ཀྱི་མི་དེ་གཞུག་གུ་འཛམ་བུ་གླིང་ལ་ཕར་སློབ་སྟོན་བྱེད་མཁན་ཅིག་ཆགས་ཡོང་གི་འདུག་བ། དེ་འདྲ་ང་ཚོ་ཡོང་སྲིད་ཀྱི་རེད་བ། ང་ཚོ་ཡོང་ཡག་གི་ནུས་པ་དེ་ཡོད་རེད། ད་བོད་པའི་མི་ལ་ནུས་པ་དེ་ཡོད་རེད་དེ། ང་ཚོ་ཁ་ཕྱོགས་དེ་ལངས་ཕྱོགས་དེ་མ་ཤེས་ན་མགོ་གཞན་དག་ཅིག་ལ་འཁོར་བསྡད་ན་ཡོང་གི་མ་རེད། དེ་ཡིན་ད་མགོ་མ་འཁོར་བ་ཅིག་མགོ་སེམས་པ་གྲུང་པོ་ཞེ་པོ་ཅིག་དགོས་པ་དེ་ཏག་ཏག་ཚད་དང་ལྡན་པ་ཅིག་དགོས་པ་དེ། བོད་མི་རིགས་དང་བོད་རྒྱལ་ཁབ་ཟེར་མཁན་བོད་མི་རིགས་དང་རྒྱལ་ཁབ་ཟེར་མཁན་གནས་ཐུབ་ཡག་གི་ཆབ་སྲིད་ལངས་ཕྱོགས་འདི་དགོས་ཀྱི་ཡོད་རེད། འོ་དེ་བྱུང་ན་དཔེ་ཡག་པོ་ཡོང་གི་རེད། ཐུགས་རྗེ་ཆེ། བཀའ་དྲིན་ཆེ། ཕོག་དགོས་ཡ་ཡོད་མ་རེད། ད་སུ་གང་ལ་ཕོག་དགོས་མ་རེད། ལྐུགས་རྟགས་ཅིག་ཡིན་ན་ཕོག་གི་རེད། སོ་སོ་བཟོས་ན་ཕོག་གི་རེད། གཞན་ཕོག་དགོས་ཡ་ཡོད་མ་རེད།